འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཡུ་ཁུ་རེན་གསང་བའི་ལས་ཁུངས་ནས་ཤེས་རྟོགས་བྱུང་བ་ལ། དེ་ནས་ར་ཤི་ཡ་གི་ཧ་ཅང་གི་ཕོན་ཆེ་བའི་གི་དམག་མི། ད་ཧ་ལས་པ་གི་མང་པོ། ཨ་ནི་དམག་ས་ལ་འགྲེམས་འཇོག་བྱེད་རྒྱུ་ཛ་དྲག་གི་གནས་ཚུལ་དེ་འདྲ་ཅིག་ཐོན་ནས། དེ་དང་འབྲེལ་ཡུ་ཁུ་རེན་གྱི་ཡིན་ན་ད་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་གང་མགྱོགས་ཀྱི་ཨ་ནི་ཀྱི་དམག་རོགས་བྱེད་རྒྱུ་དེ་འདྲ་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་10ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གཙོ་བོ་གནམ་དམག་གི་དྲག་རྒོལ་འོག་ནས་ཧ་ཅང་གི་ཚབས་ཆེན་པོ་འགྲོ་བཞིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་མ་ད་འདི་གི་ཁྲོད་ནས་ད་ལྟ་གནས་ཚུལ་གསར་ཤོས་ཐོན་པ་དེ་ཅི་རེད་འདུག་ཟེར་ཙམ་པ་དང་། གནས་ཚུལ་འདི་ད་ར་ཤི་ཡ་གི་ཧ་ཅང་གི་ཕོན་ཆེ་བའི་གི་དམག་དཔུང་དེ་ནས་དམག་ས་ལ་འགྲེམས་འཇོག་བྱེད་རྒྱུ་དང་འབྲེལ་བའི་གི་ཡུ་ཁུ་རེན་གསང་བ་ལས་ཁུངས་ནས་ཤེས་རྟོགས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ཤེས་པའི་ཆ་ནས་ད་ལྟ་དང་འབྲེལ་བའི་གི་སྔོན་མ་གནས་ཚུལ་འགའ་ཐོན་བསྡད་པ་རེད། ཡིན་པ་ཡིན་ནའི་ད་ད་རེས་དེ། ཞིབ་ཕྲ་དང་དེ་བཞིན་གྱི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ད་དམིགས་བསལ་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས། དེ་ནས་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་ད་གང་མགྱོགས་ཀྱི་ཐོག་ནས་ཨ་ནི་རོགས་པ་བྱེད་རོགས་ཟེར་གྱི་འདི་འབོད་སྐུལ་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་དང་འབྲེལ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་བཤད་པར་ལྟ་བ་ཡིན་ན། ཨ་ནི་ཁོ་རང་ཚོ་གི་གསང་བའི་ལས་ཁུངས་ངོས་ནས་ཤེས་རྟོགས་བྱུང་བ་ལ། ད་ལྟ་ད་ར་ཤི་ཡ་གི་འཆར་གཞི་བཏིང་བཞིན་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཡོང་རྒྱུ་བསྡད་པའི་གི་དུས་ཚོད་ནང་ལོགས་ལ་དེ་ནས་ར་ཤི་ཡ་གི་ཧ་ཅང་གི་ཕོན་ཆེ་བའི་གི་དམག་དཔུང་ཨ་ནི་དམག་ས་ལ་འགྲེམས་འཇོག་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་གི་འདུག་དེ་དམག་མི་དེ་ག་ཚད་རེད་འདུག་ཟེར་ཙམ་པ། ད་ལྟ་ར་ཤི་ཡ་ཁོ་རང་ཚོ་རང་ཉིད་ཀྱི་དམག་མི་ཁྱོན་བསྡོམས་པ་ཡིན་ན་ད་དམག་ས་ལ་གཏོང་རྒྱུ་གི་གྲ་སྒྲིག་བྱེད་རྒྱུ་དེ་འབུམ་5ཙམ་ཅིག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དམག་དཔུང་འབུམ་5དེ་ཡིན་ན་ད་ལྟ་ཨ་ནི་ཡུ་ཁུ་རེན་གྱི་ས་ཆ་མང་པོ་ཅིག་བཙན་བཟུང་བྱས་ཚར་བ། དེ་བཞིན་གྱི་ནི་ར་ཤི་ཡ་ཁོ་རང་ཚོ་གི་ད་ས་ཆ་གི་མདུན་ངོས་ལ་དམག་དཔུང་མང་པོ་ཅིག་ཡོད་ནས། འདི་ཚོ་གི་ཐོག་ལ་ཁ་སྣོན་གྱི་ཆེད་དུ། དེ་ནས་ར་ཤི་ཡ་གི་ད་དམག་དཔུང་ཕོན་ཆེན་འདི་འདྲས་གཏོང་རྒྱུ་གི་འཆར་གཞི་བཏིང་བཞིན་ཡོད་པ་ཟེར་གི་རེད་པ། དེ་འདྲ་གི་ཤེས་རྟོགས་བྱུང་ཡོད་པའི་གི་གནས་ཚུལ་ཐོན་འདུག་དེ་ཡིན་ཙམ་པ་ད་ད་ལྟ་དམག་ས་ལ་ཡིན་ན་དམག་མི་ཧ་ཅང་གི་ཕོན་ཆེན་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ཡིན་ཙམ་པ་ད་དེ་འདྲའི་སྒང་ལ་ཨ་ནི་དམག་མི་འབུམ་5ཙམ་ཅིག་ཁ་སྣོན་གཏོང་ཟེར་ཡོང་དུས་ཙམ་པ་ད་ཧ་ལས་པ་གི་གྲངས་ཀ་འབོར་ཆེན་ཆགས་ཀྱི་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀིས་བཤད་སྲོལ་ལྟ་བ་ཡིན་ན། ཨ་ནི་དུས་ཚོད་དེ་འདྲ་ཡིན་ན་ད་ཕྱི་ཟླ་9པའི་གི་ཟླ་མཇུག་ཚེས་ལ་ཨ་ནི་དངོས་སུ་ད་དམག་དཔུང་ཕོན་ཆེན་འདི་ད་ལྟ་འཆར་གཞི་བཏིང་བཞིན་པ་གྲ་སྒྲིག་བྱེད་བཞིན་པ་འདི་དངོས་སུ་འགྲེམས་འཇོག་བྱེད་རྒྱུ་གི་ད་དེ་འདྲ་གི་གནས་ཚུལ་བཤད་གི་འདུག་དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་དེའི་གི་སྔོན་ལ་ད་ལྟ་ར་ཤི་ཡ་ནང་ལོགས་ལ་ཁོ་རང་ཚོ་གི་གྲོས་ཚོགས་ཀྱི་འོས་བསྡུ་འདྲ་ཅིག་འགྲོ་གི་ཡོད་ས་རེད། Parliamentary Election ལབ་ཡ་ཅིག་ད་དེའི་གི་རྗེས་ལ་དེ་ནི་ཕུ་ཊིན་གྱིས་དངོས་སུ་དམག་ཕོན་ཆེན་འདི་འདྲས་ཨ་ནི་དམག་ས་ལ་གཏོང་རྒྱུ་གི་འཆར་གཞི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་ད་དེའི་སྔོན་ལ་བཏང་བ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཡང་ཅིག་གནད་དོན་མང་པོ་ཅིག་ལ་ལྟ་དགོས་པའི་གི་ད་གང་ལྟར་དེ་འདྲ་གི་རྒྱུ་མཚན་དང་། ཕྱོགས་གཅིག་ནས་བཤད་ན་དུས་ཚོད་ཏག་ཏག་མ་ཆགས་ཡ། ག་རེ་རེད་ཟེར་དུས་ཙམ་པ་ད་ར་ཤི་ཡ་གི་དམག་དཔུང་ཕོན་ཆེན་དེ་འདྲས་ཨ་ནི་དམག་ས་ལ་གཏོང་རྒྱུ་དེ་གཙོ་བོ་དེ་འདྲ་ཡིན་ནམ། ནམ་དུས་དགུན་ཁ་དང་བསྟུན་ནས་དེ་ནས་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱས་ནས། དེ་ནས་གནམ་གཤིས་དང་བསྟུན་པའི་གི་ཐོག་ནས་ཕམ་པ་རྒྱབ་རྒྱུ་གི་ཁོ་རང་ཚོ་འཆར་གཞི་བཏིང་བསྡད་པ། སྔོན་མ་ཡིན་ན་དེ་འདྲའི་འཆར་གཞི་བཏིང་ནས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཚབས་ཆེན་བྱས་ནས། ཧ་ལས་པ་གི་ད་ཡུ་ཁུ་རེན་གྱི་ལྷག་པར་དུ་མི་སེར་དེ་ཚོ་སྡུག་བསྔལ་དྲག་མོ་མྱངས་དགོས་པའི་བཟོས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་མི་རེད། དེ་ཡིན་ཙམ་པ་ད་ད་རེས་དེ་འདྲ་ཡིན་ན་དེ་བཞིན་གྱི་ནི་ནམ་དུས་དགུན་ཁ་དང་བསྟུན་ནས་ནི་དྲག་རྒོལ་བྱེད་རྒྱུ་གི་གཙོ་བོ་གནས་ཚུལ་གཅིག་གི་འཆར་གཞི་དེ་བཏིང་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་ཆགས་ནས། འདི་གི་དམིགས་ཡུལ་གཙོ་བོ་འདྲ་དེ་ཡིན་ན་དེ་ནི་ར་ཤི་ཡ་གིས་ད་ད་ལྟ་བར་དུ་ཡུ་ཁུ་རེན་གྱི་ས་ཆ་གང་འཚམ་ཅིག་བཟུང་ཚར་དུས། ད་དེ་ལས་ཀྱང་མང་ཙམ་གྱི་ས་ཆ་གི་ཐོག་ནས་གང་མང་མང་ཁོ་རང་ཚོ་གི་ཤུགས་རྒྱབ་ནས་ས་ཆ་གང་མང་མང་བཟུང་རྒྱུ་འདི་ལ་གཙོ་བོ་དམིགས་གཏད་ཀྱི་ཐོག་ནས་ཨ་ནི་དམག་མི་ཕོན་ཆེན་འདི་འདྲས་དམག་ས་ལ་འགྲེམས་འཇོག་བྱེད་རྒྱུ་ཡིན་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་ཨ་ནི་སྔོན་མ་གནས་ཚུལ་མང་པོ་ཅིག་ཆགས་བསྡད་པ་དེ་ག་རེ་རེད་ཟེར་ཙམ་པ། བྱང་ཀོ་རི་ཡ་གི་ཡིན་ན་ད་དམག་མི་ཕལ་ཆེར་ཁྲི་གསུམ་ཙམ་ཨ་ནི་གི་ད་ར་ཤི་ཡ་ནང་ལོགས་ལ་གཏོང་རྒྱུ་གི་འཆར་གཞི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་དམག་མི་འབུམ་5དེ་ཡིན་ན་ད་ལྟ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀིས་བཤད་སྲོལ་བྱས་པ་ཡིན་ན་འབུམ་5དེ་ཡིན་ན་ར་ཤི་ཡ་ཁོ་རང་ཚོ་གི་དམག་དཔུང་ཡིན་པ་བཤད་གི་དེ་འདྲ་གི་འདུག་བ། དེ་ལོ་དུས་ཙམ་པ་ཨ་ནི་དེའི་གི་ཐོག་ལ་བྱང་ཀོ་རི་ཡ་གི་དམག་མི་ད་འབུམ་3ཙམ་ཅིག་དེ་འདྲ་ཅིག་གཏོང་བ་ཡིན་ན་དེ་ནས་འབུམ་ཕལ་ཆེར་8ཙམ་ཅིག་ད་དམག་དཔུང་དེ་འདྲ་ཆགས་འོང་དུས་ད་ཧ་ལས་པ་གི་གྲངས་ཀ་ཚད་མཐོན་པོ། ད་དེ་འདྲའི་ངོ་མ་ཆེན་ཅིག་གི་དུས་གཅིག་ཏུ་ལས་ཨ་ནི་དམག་ས་ལ་གཏོང་ནས་དེ་འདྲ་ཅིག་གནད་དོན་ཆགས་པ་ཡིན་ན། ད་དེ་ལ་ཡུ་ཁུ་རེན་དམག་དཔུང་གི་གྲངས་ཀ་གི་ཐོག་ནས་ཡིན་ན་རེད། ད་ལྟ་མཚོན་ཆ་གི་ཐོག་ནས་ཡིན་ན་རེད། ད་ཁ་གཏད་བཅག་རྒྱུ་དེ་འདྲ་ཡིན་ན་དཔེ་མི་སྲིད་ཀྱི་བརྒྱ་ཆ་གི་ཐོག་ནས་བཤད་ན་ཚད་དམའ་བོ། ཁ་གཏད་བཅག་ཐུབ་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཡོད་བསྡད་པའི་གི་གནས་ཚུལ་ཡིན་དུས། ད་དེ་དམིགས་བསལ་གི་སེམས་ཁུར་བྱེད་ས་གི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་ད་དེ་འདྲའི་གི་འཆར་གཞི་སྤྲང་མོ་ཅིག་ཡོད་ཚུལ་ཁོ་རང་ཚོ་གི་གསང་བ་གི་ལས་ཁུངས་ངོས་ནས་ཤེས་རྟོགས་བྱུང་། ད་གནས་ཚུལ་དེ་ཚོ་བརྒྱ་ཆ་ནས་བཤད་ན་བརྒྱ་ཆ་100་མིན་པ་ཡིན་ན་ཀྱང་། ད་གང་ལྟར་ཅིག་བརྒྱ་ཆ་མང་ཆེ་བ་དེ་དངོས་ཡོད་གནས་སྟངས་འདྲ་ཅིག་ལ་བརྩི་ཆོག་རྒྱུ་གི་གསང་བའི་ལས་ཁུངས་ཀྱི་ད་ཅི་ཟེར་གི་རེད་གོ། ཅིག་རྟོག་ཞིབ་བྱས་པའི་གི་གནད་དོན་དེ་ཚོ་ཡིན་ན། ཨ་ནི་ཅིག་དངོས་ཡོད་གནས་སྟངས་ཀྱི་ཐོག་ནས་གང་ཐུབ་ཀྱི་ད་དམིགས་བསལ་གྱི་རྟོག་ཞིབ་བྱས་པའི་གི་གནད་དོན་ཅིག་རེད་ཡོང་དུས། དེར་རང་བཞིན་གྱི་རྒྱུ་མཚན་གནས་ལུགས་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་མ་ད་དེ་འདྲ་གི་དམག་དཔུང་ཕོན་ཆེན་གཏོང་རྒྱུ་གི་གྲ་སྒྲིག་བྱེད་ཡོང་དུས། ད་དེ་ཡུ་ཁུ་རེན་ཆ་མཚོན་ན་དཔེ་མི་སྲིད་ཀྱི་སེམས་འཚབ་བྱེད་དགོས་རྒྱུ་དང་ཉེན་ཁ་ཆེན་པོ་ཅིག་ཆགས་ཡོང་བ། ཁོ་རང་ཚོ་ལ་སེམས་ཤུགས་ཡོད་པ་ཡིན་ན་ཀྱང་། ཨ་ནི་ཅིག་དམག་གི་གྲངས་ཀ་མང་ཉུང་དང་། ད་དེ་འདྲ་གི་གང་ཅིག་གི་ཐོག་ནས་ད་ལྟ་གི་མཚོན་ཆ་ལྟ་བ་ཡིན་ན་དེ་འདྲ་གི་ཐོག་ནས་ཨ་ནི་ཉེན་ཁ་ཧ་ཅང་ཆེན་པོ་ཅིག་ཆགས་འོང་དུས། ཨ་ནི་དེ་དང་འབྲེལ་ད་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཡིན་ན། ཨ་ནི་ཁོ་རང་ཚོ་གི་འཐུས་ཤོར་རྒྱལ་ཁབ་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ད་སྔར་ལས་ཀྱང་སྔོན་མ་ནས་འབོད་སྐུལ་ཞུས་བསྡད་པ་རེད་དེ། དེ་ད་རེས་ཀྱི་གནད་དོན་དེ་དང་འབྲེལ་དམིགས་བསལ་གྱི་འབོད་སྐུལ་ཛ་དྲག་གི་ཐོག་ནས་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཞུ་རྒྱུ་དེ་འདྲ་ཡིན་ན། ད་རྒྱལ་ཁབ་ཁོ་རང་ཚོ་གི་ཡིན་ན་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ཨ་ནི་ཡུ་ཁུ་རེན་ལ་ད་དམག་རོགས་བྱེད་རྒྱུ་གྱིས། ད་དམག་རོགས་དེ་འདྲ་ཡིན་ན་གཙོ་བོ་མཚོན་ཆ་དང་འབྲེལ་བའི་ཐོག་ནས་རེད་ནི་རེད་བ། དེ་ཡིན་ཙང་མ་ད་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་དེ་ཚོ་མཚོན་ཆ་དང་འབྲེལ་བའི་ཐོག་ནས་ཨ་ནི་རོགས་པ་བྱེད་རོགས་གྱིས་ཟེར་ནས་དེ་འདྲ་གི་ཁོ་རང་གི་དམིགས་བསལ་གྱི་ནན་སྐུལ་ཚ་ནན་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ན་ད་དམག་མི་ཕོན་ཆེན་འདི་འདྲ་དངོས་སུ་དམག་ས་ལ་བཏང་བ་ཡིན་ན། དེས་ཡུ་ཁུ་རེན་གྱི་མཚོན་ཆ་གཅིག་པོ་གིས་མ་བ་བ། དེ་ནི་དམག་མི་གྲངས་ཀ་གི་ཐོག་ནས་ཡིན་ན་དེ་ནི་དཀའ་ངལ་ཆེན་པོ་ཅིག་འཕྲད་མི་སྲིད་པ་མ་ཡིན་པ་དེ་འདྲ་ཅིག་རེད་འདུག་ད་དེ་འདྲ་གི་སྐབས་སུ་ལ་ཡིན་ན། ཨ་ནི་ཡུ་ཁུ་རེན་གྱི་མཚོན་ཆ་གཙོ་བོ་ཙམ་མ་ཡིན་པའི་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་དམག་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་རེ་སྐུལ་ཞུ་རྒྱུ་གི་ད་འུ་ཐུག་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་མི་སྲིད་པ་མ་ཡིན་པའི་གི་གནད་དོན་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཡིན་ནའི་ད་ད་ལྟ་ཡིན་ན་ཁོ་རང་ཚོ་གི་རེ་སྐུལ་ཞུ་རྒྱུ་དེ་གཙོ་བོ་དེ་ཨ་ནི་གོ་མཚོན་དེ་འདྲ་གི་ཐོག་ནས་ད་རོགས་པ་བྱེད་རོགས་གྱིས་ཟེར། ཨ་ནི་ད་ལྟ་ཡིན་ན་ད་རོགས་པ་བྱེད་རྒྱུ་གི་གནད་དོན་མང་པོ་ཅིག་འགྲོ་བཞིན་པ་ཤེས་ནི་ལ་རེད་དེ། ཡིན་པ་ཡིན་ནའི་ད་ལྟ་ད་ཡུ་ཁུ་རེན་གྱི་རེ་སྐུལ་ཞུས་པ་ནང་བཞིན་གྱི་ཁོ་རང་ཚོ་ཐོག་ལ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ད་མཚོན་ཆ་ཕོན་ཆེན་དེ་འདྲ་རག་ཐུབ་མེད་པའི་གི་གནས་ཚུལ་ཡིན་དུས། དེ་གི་རྒྱུ་མཚན་ལ་བརྟེན་ནས་དེ་ནི་ར་ཤི་ཡ་གི་དྲག་རྒོལ་གི་འོག་ནས་ཨ་ནི་ཁོ་རང་ཚོ་གི་མི་མང་པོ་བསད་རྒྱུ་དང་དེ་ནི་ལྟོ་གོས་ཚབས་ཆེན་ཕོག་པའི་གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ཡིན་ཙང་མ་ད་དེ་འདྲ་དེ་ཨ་ནི་ཅིག་གང་མགྱོགས་ཅི་མགྱོགས་བྱེད་རྒྱུ་དང་། དེ་ནི་ཁོ་རང་ཚོ་རང་ཉིད་ཀྱི་ངོས་ནས་རྒྱལ་ནང་ནས་དེ་ནི་ཁོ་རང་ཚོ་རང་ཉིད་ཀྱིས་བཟོས་པའི་གི་ཨ་ནི་འཕུར་གྲུ་དེ་འདྲ་ཐོན་སྐྱེད་ཇེ་ཆེ་གཏོང་དང་མཉམ་དུ་ལ་དེང་རབས་དང་མཐུན་པའི་གི་ད་དམིགས་བསལ་གྱི་མེ་ཤེལ་དེ་འདྲ་གི་མཚོན་ཆ་འགོག་སྲུང་བྱེད་ཡ་ཡོད་བསྡད་པ་མ་རེད། Laser Interception ལབ་ནས། ད་དེ་འདྲ་ཡིན་ན་གཙོ་བོ་དེ་ཤེལ་སྒོ་ཡིན་པ་བྱས། ཤེལ་སྒོ་དེ་མཚོན་ཆ་ལ་ཚད་ཡོང་དུས་ནི་མཚོན་ཆ་ཕར་ཚུར་དེ་གཏོར་ཐུབ་ཡ་གི་ནུས་པ་ཡོད་མཁན་གི་དེང་རབས་ཀྱི་ད་ཤེལ་སྒོ་གི་མཚོན་ཆ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡོད་བསྡད་པའི་བཤད་གི་ཡོད་རེད། དེ་ཡིན་ཙང་མ་ད་དེ་ཚོ་ཡིན་ན་ཨ་ནི་ཡུ་ཁུ་རེན་ཁོ་རང་ཚོ་རང་ཉིད་ཀྱི་རྒྱལ་ནང་ནས་ཨ་ནི་བཟོ་སྐྲུན་ད་ཅིག་བྱེད་བཞིན་ཚུལ་འདྲ་དེ་འདྲ་ཅིག་བཤད་བསྡད་གི་ཡོད་རེད། དེ་ཡིན་ཙང་མ་ད་དེ་ཚོ་ཅིག་བཟོ་སྐྲུན་ཐུབ་རྒྱུ་གི་གནས་ཚུལ་ཅིག་དང་། དེ་ནས་ཨ་མི་རི་ཀ་གི་ད་དེ་སྔོན་ཌོ་ནལ་ཊམ་ཕུ་གིས་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་འགོག་སྲུང་མཚོན་ཆ་མ་ལག་པེ་ཊི་རི་ཡོཊ་ལབ་ཡ་འདི་ཚོ་བཟོ་ཆོག་རྒྱུ་གི་དམིགས་བསལ་གྱི་ད་ཁས་ལེན་འདྲ་མ་སོང་ན་བྱས་ཡོད་པའི་གི་གནས་ཚུལ་རེད་དེ། དེ་ད་ལྟ་ལག་བསྟར་བྱེད་ཐུབ་མེད་པ་དེ་རྗེས་སུ་ཅིག་ཡང་དེ་ལ་ཅི་ཟེར་དགོས་རེད་ཅིག་རྙོག་གླེང་འདྲ་ཅིག་ཆགས་བསྡད་ཀྱི་ཡོད་ས་རེད་དེ། དེ་ཚོ་དངོས་སུ་ཕི་ནང་ལས་ཐོན་སྐྱེད་ཡང་ན་བཟོ་སྐྲུན་བྱེད་ཆོག་རྒྱུ་གི་གནས་སྟངས་འདྲ་ཅིག་ཆགས་པ་ཡིན་ན། དེ་ཧ་ཅང་གི་ད་ར་ཤི་ཡ་ལ་ཕར་ཁ་གཏད་བཅག་རྒྱུ་དང་འབྲེལ་དགེ་མཚན་ཆེ་བའི་གི་གནད་དོན་ཅིག་ཆགས་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་འབྲེལ་རྒྱལ་ཁབ་གནས་ཚུལ་སུ་རང་ང་ཚོ་ཉག་ཏག་ཏག་ཡང་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།